གཞུང་རིགས་དང་མཐུན་གི་མ་རེད། གཞུང་རིགས་དང་འགལ་གི་ཡོད་རེད་དེ། ད་དེ་འདྲའི་སྟོང་ཉིད་རྟོགས་པ་དེ་སྙིང་རྗེ་སྐྱེ་བ་དུས་མཉམ་མཁན་ཡོད་གསུངས་པ་འོ་དེ་རེད། ཡང་ཡ་གི་གི་ས་ལམ་གྱི་ངོ་བོར་གྱུར་ས་ཅིག་པོ་དེ་ཐེག་པ་ཆེན་པོའི་གི་ལམ་ལྔ་པོ་གང་རུང་གི་ངོ་བོར་གྱུར་པའི་སྙིང་རྗེ་སྐྱེས་ན་ལམ་རྒྱུད་ཀྱི་ངོ་བོར་གྱུར་པའི་སྟོང་ཉིད་རྟོགས་པས་ཁྱབ་གི་རེད། ལམ་རྒྱུད་ཀྱི་ངོ་བོར་གྱུར་པའི་ཐེག་ཆེན་སེམས་བསྐྱེད་རྒྱུད་ལ་སྐྱེ་བས་ཁྱབ་གི་རེད། དེ་གསུམ་པོ་དེ་ནི་སྟོང་ཉིད་རྟོགས་པ་དང་གཅིག་སྙིང་རྗེ་སྐྱེ་བ་དང་གཉིས་བྱང་ཆུབ་སེམས་གསུམ་པོ་དེ་ནི་གསུམ་ཀ་དེ་ནི་གཅིག་ཏུ་གྱུར་དགོས་པའི་རྐྱེན་གྱིས་དེ་ནི་ལམ་རྒྱུད་ཀྱི་རྟོགས་པ་ཅིག་ཡིན་དགོས་ཀྱི་རེད། ལམ་རྒྱུད་ཀྱི་ལམ་ལྔ་པོ་གང་རུང་གི་ངོ་བོར་གྱུར་པའི་གི་རྟོགས་པ་ཅིག་ཡིན་ནས་བཟུང་དེ་ལ་སྟོང་ཉིད་རྟོགས་པ་དང་སྙིང་རྗེ་སྐྱེ་བ་བྱང་ཆུབ་སེམས་གསུམ་པོ་དེ་ཡ་མ་བྲལ་བ་ཅིག་ཡིན་པས་ཁྱབ་ཀྱི་རེད། དེ་མིན་ན་ཐེག་པ་ཆེན་པོའི་ལམ་མིན་པས་ཁྱབ་ཀྱི་རེད། འོ་དེ་འདྲ་རེད། སྟོང་ཉིད་རྟོགས་པ་ཙམ་ཕྲན་བུ་ཡོད། སྙིང་རྗེ་སྐྱེ་བ་ཕྲན་བུ་ཡོད། དེ་གཉིས་ནི་ཚང་ལ། བྱང་ཆུབ་སེམས་བསྐྱེད་ནི་མ་ཚང་བ་དེ་འདྲ་ཡིན་འདུག་ན་ཉན་རང་བོད་ཀྱི་ལམ་རེད་མ་གཏོགས་ཀྱི་ཐེག་པ་ཆེན་པོའི་ལམ་ཡང་རྩ་ནས་མ་རེད། ལ་ཞིབ་ཆ་བྱས་ཏེ་ནང་གསེས་འཛིན་ན་ནི་དགག་སྒྲུབ་བྱེད་རྒྱུ་བླང་དོར་བྱེད་རྒྱུ་མང་པོ་ཅན་གྱི་རྣམ་གཞག་བསྡད་ཡོད་རེད་དེ། ད་ཡིན་ད་སྤང་བྱ་བྱེད་ཡོང་དུས་ད་སྟོང་ཉིད་རྟོགས་པ་དང་སྙིང་རྗེ་སྐྱེ་བ་དུས་མཉམ་གསུང་མཁན་གྱི་ཡོད་པའི་རྒྱུ་མཚན་དེ་བཤད་ནས་དེ་ནི་ཡོད་དུས་མཉམ་ཡིན་གསུངས་ཡོད་པ་འོ་དེ་འདྲ་རེད། ཆ་མཐའ་འདྲ་བཅའ་རྩོད་པ་འདྲ་རྒྱབ་དགོས་ན་འོ་ཆ་མཐའ་བཅའ་རྒྱུ་ཡོད་མ་རེད། འདི་ལ་སྙིང་རྗེ་སྐྱེ་བ་སྔ་མ་ཡིན་ཟེར་མཁན་གྱི་གཞུང་རིགས་ཚད་ལྡན་ཡོད་རེད། སྟོང་ཉིད་རྟོགས་པ་སྔོན་ལ་འགྲོ་དགོས་ཟེར་མཁན་གྱི་ཚད་ལྡན་ཡོད་རེད། གཞུང་རིགས་ཚད་ལྡན་ཚང་མ་བདེན་པ་རེད། གང་ཡིན་ཟེར་ན་གདུལ་བྱའི་དབང་པོ་ལ་བསྟུན་དགོས་ཀྱི་རེད། གདུལ་བྱའི་དབང་པོ་ལ་སྔ་མ་གི་འདི་མ་རྟོགས་ན་འདི་རྟོགས་ཆོག་གི་མ་རེད། སུ་གཅིག་བཙན་པོ་དབང་ཡོད་གཏུག་ས་ཡོད་མ་རེད། གང་ཟག་ཁོ་རང་ག་རེ་རྟོགས་སོང་ན་རང་རང་སོ་སོའི་རྐྱེན་ག་དེ་སྔོན་མ་འཕྲད། ཐབས་གང་གི་སྔོན་མ་ཟིན། དེ་འདྲའི་གི་རྒྱུ་རྐྱེན་བྱས་ནས་དེ་ནི་སྟོང་ཉིད་རྟོགས་པའི་བློ་དང་སྙིང་རྗེ་སོགས་སྐྱེ་འགྲོ་གི་རེད་བ། འོ་དེ་ལྟ་བུ་ཡིན་དུས་མཐའ་གཅིག་ཏུ་ཁྱབ་པ་ནི་བཞག་རྒྱུ་མེད་གསུང་དགོས་ཀྱི་ཅིང་འོ་དེ་འདྲ་རེད། དུས་མཉམ་གསུམ་གསུངས་རེད། རྒྱུ་མཚན་དེས་ན་ཁྱོད་ཡིས་ཆོས་ཡང་དག་པ་ཞིག་སྒྲུབ་འདོད་ན་ནི་རྒྱུ་འབྲས་ཀྱི་སྤང་བླང་ལ་ནི་གཙོ་བོ་བྱ་ཞིང་ལྟ་བ་དང་སྤྱོད་པ་ཡ་མ་བྲལ་བ་དེ་ནི་ཉམས་སུ་བླང་དགོས་པ་ཡིན། གསུངས་པ་ཅིག་དེ་རེད། ད་ཆོས་པ་ཡང་དག་པ་ཅིག་གིས་ཆོས་པ་ཅིག་ཆོས་ཡང་དག་པ་ཅིག་གིས་སྒྲུབ་མཁན་གྱི་གང་ཟག་ཅིག་རེད་འདོད་ན་ནི་ད་གཙོ་བོ་ལས་རྒྱུ་འབྲས་འདི་ལ། ད་ལས་རྒྱུ་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཞིབ་པ་ཤེས་པ་ཅན་གྱི་གང་ཟག་ཅིག་ཤེས་ཚར་བ་དེ་རང་གི་སྤྱོད་པ་ལག་ལེན་དུ་བསྟར་མཁན་ཅིག་གི་གང་ཟག་ཅན་གྱི། འོ་ད་ད་གིན་གོང་ནས་ཨ་ནི་ཡོང་དུ་ཞུས་ཚར་བ་ནང་གི་མདོར་ན་ཆོས་ལས་རྒྱུ་འབྲས་ཀྱི་གནས་ལུགས་འདི་དང་རང་སེམས་གཉིས་པོ་དེ་རྟོགས་བྱའི་རང་སེམས་གཉིས་པོ་དེ་འབྲེལ་ཆད་ཅན་དུ་གྱུར་པ་དེ་བརྒྱ་ཆ་1་ནས་100%ཡི་བར་དུ་ལ་འབྲེལ་བ་ག་ཚོད་གྲུབ་འདུག་འོ། བསྲེ་སྦྱོར་གྱི་མན་ངག་ལ་བརྒྱ་ཆ་དུ་ཙམ་དུ་བསྲེས་ཚར་འདུག་འདྲེས་ཚར་འདུག་འོ་ད་དེའི་ཐོག་ལ་དེ་ནས་མཛུབ་གུ་བཙུགས་རྒྱུ་ཅན་དེའི་ཐོག་ལ་བཟང་ངན་བཤད་རྒྱུ་ཅན། འོ་དེ་འདྲའི་ཅན་གྱི་ཐུག་བསྡད་པ་ཅན་གྱི་རེད་གསུངས་པ་རེད། ཐག་བཅད་དགོས་རྒྱུ་ཅན་དེ་འདྲ་རེད་གསུངས་ཏེ། དེ་ནས་ལྟ་བ་དང་སྤྱོད་པ་ཡ་མ་བྲལ་བ་གསུངས་ཏེ། ད་དེ་ཚོ་ཐམས་ཅད་ཞིབ་འཇུག་ཞིག་བཤད་ན་ཧ་ལས་པའི་ད་དེ་ནས་སྤང་བྱ་སྤང་བྱ་རེད། ཞིབ་འཇུག་བྱས་ནས་ཕར་འཛིན་ས་བཅུ་དང་ལམ་ལྔ་རིམ་པ་བཞིན་དུ་བཞག་ནས་ཡར་རིམ་པ་བཞིན་དུ་འགྲོ་སྟངས་གཅིག་བརྩིས་ན། འོ་འདི་གི་ལྟ་བ་དང་སྒོམ་པ་སྤྱོད་པ་གསུམ་དེ་ཡ་བྲལ་དང་མི་བྲལ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་སོགས་ཐམས་ཅད་ཀྱི་མགོ་ལ་འདི་གཅིག་པུ་གི་དོན་དག་གསལ་པོ་ལ་ཡང་ད་ཟླ་བ་ཁ་ཤས་ཙམ་གྱིས་མ་བྱས་ན་ཤེས་ཐུབ་མཁན་གོ་ཐུབ་མཁན་དེ་འདྲས་ཅན་གྱི་མ་རེད། དེ་ད་ཅི་ཕ་ཧམ་ཧམ་སུ་ཧམ་སུ་བཤད་དགོས་དེ་དེ་འདྲས་ཅན་གྱི་མགོ་ནས་མ་འགྲོ་རྒྱབ་པ་ཅིག་དེ་འདྲས་རེད་འདུག་ཉམས་སུ་བླང་དགོས་པ་ཡིན་གསུངས་རེད། དེ་ལྟར་དུ་ལས་རྒྱུ་འབྲས་བྱས་ནས་ཁྲིད་དེ་ནི་རྒྱུད་ལ་སྐྱེས་པའི་གི་ཚད་ནི་རྗེ་བཙུན་མི་ལ་ལྟ་བུ་ཞིག་དགོས་པ་ཡིན་གསུངས། ད་ལས་རྒྱུ་འབྲས་ངོ་མ། ད་ད་གིན་ང་གོང་ནས་ཞུས་པ་ནང་གི་ཅིག་དེ་ཆོས་ཉམས་སུ་ལེན་རྒྱུ་ཅིག་གི་ཆོས་ཀྱི་གནས་ལུགས་དེ་ལས་རྒྱུ་འབྲས་དེ་ཞིག་ཉམས་སུ་ལེན་བྱེད་གྱུར་པའི་གི་ཡུལ་ཅན་དེ་རང་གི་སེམས་དེ་ཞིག་ད་འདི་རང་གི་སེམས་དང་དེ་ནི་ཡུལ་ཆོས་ལས་རྒྱུ་འབྲས་ཀྱི་གནས་ལུགས་གཉིས་པོ་དེ་བརྒྱ་ཆ་100་འབྲེལ་ཆད་འདྲ་པོ་དེ་རང་རྒྱུད་ལ་སྐྱེས་ཚར་མཁན་གྱི་སེམས་དང་ཆོས་གཉིས་བརྒྱ་ཆ་100་པའི་བསྲེ་སྦྱོར་རེད་ཚར་རྒྱུ་དེ་གི་ཚད་དེ་ད་སུ་འདྲ་པོ་ཅིག་དགོས་ཟེར་ན། དཔེར་ན་རྗེ་བཙུན་མི་ལ་ལྟ་བུ་ཅན་གྱི་དགོས་གསུངས་པ་རེད། དེ་ཡིན་པའི་རྒྱུ་མཚན་དཔེར་ན་རྗེ་བཙུན་མི་ལ་ལ་སློབ་མ་རྣམས། རྗེ་བཙུན་མི་ལ་ལ་སློབ་མ་རྣམས་ཀྱིས། རྗེ་བཙུན་གྱི་ནི་མཛད་སྤྱོད་འདི་གང་ལ་བལྟས་ཀྱང་སོ་སོ་སྐྱེ་བོའི་གི་བློ་ཡི་ཡུལ་ལས་འདས་པར་འདོད་པས་ནི། རྗེ་བཙུན་རིན་པོ་ཆེ་དང་པོ་ཉིད་ནས་རྡོ་རྗེ་འཆང་ངམ་སངས་རྒྱས་བྱང་སེམས་གང་རུང་ཞིག་གི་སྤྲུལ་པ་ཡིན་པར་འདུག་པས་གསུང་བ་ཞུ་རོགས་ཞུས་པས་གསུངས་ཏེ། སློབ་མ་ཐམས་ཅད་རྗེ་བཙུན་མི་ལ་སྐུ་མདུན་ལ་བསྐྱལ་ནས། མི་ལ་རིན་པོ་ཆེ་ཁྱོད་ཀྱི་ལྟ་བ་རེད། སྤྱོད་པ་རེད། མཛད་པ། མཛད་སྤྱོད་སྒོམ་པ་ཉམས་སུ་ལེན་སྟངས། རི་ཁྲོད་འགྲིམ་སྟངས་འདི་སོགས་ལ་ཅིག་ལྟ་འོང་དུས། སོ་སོ་སྐྱེ་བོ་གི་བློ་ཡུལ་ལས་འདས་པ་ཅན་གྱི་རེད་འདུག་བསམ་གྱིས་མི་ཁྱབ་པ་ཅིག་རེད་འདུག་ཁྱོད་དང་པོ་ཉིད་ནས་ཀྱི་རྡོ་རྗེ་འཆང་གི་སྤྲུལ་སྐུ་འདྲ་བོ་ཅིག་ཡང་ན་སངས་རྒྱས་ཚ་རྒྱུག་སངས་རྒྱས་གཞན་གཅིག་གི་སྤྲུལ་སྐུ་འདྲ་བོ་ཅིག་ཡང་ན་བྱང་ཆུབ་སེམས་དཔའ་ས་མཐོན་པོ་ལ་གཤེགས་ཟིན་པའི་གི་ཅིག་གང་ཟག་ཅིག་བསམ་བཞིན་དུ་ཁྱོད་སྤྲུལ་པ་བྱས་ནས་གཤེགས་འོང་རྒྱུ་འདྲ་ཅིག་ཡིན་ས་རེད་མ་གཏོགས། ཅིག་སོ་སོ་སྐྱེ་བོ་ཅན་གྱི་ཅིག་ལམ་མ་ཞུགས་ནས་ཡར་ལ་རིམ་པ་བཞིན་དུ་འདྲེས་སོང་རྒྱུ་ཅན་གྱི་དེ་འདྲ་ད་རྩ་བ་ཉིད་ནས་ཡིན་ས་མ་ མ་རེད། ཁྱེད་ཀྱིས་དྲང་པོ་བྱས་ནས་གསུང་རོགས་ཞུ། ཁྱོད་སངས་རྒྱས་ཀྱི་སྤྲུལ་པ་དངོས་གནས་ཡིན་མདོག་ག་འདྲ་ཡིན་ཟེར་ནས་གསུང་རོགས་གྱིས་ཟེར་ནས་ཞུས་པ་རེད་གསུངས། དེ་ཡར་ཞུས་བཞག་དུས་རྗེ་བཙུན་མི་ལ་གི་ཞལ་ནས་མར་གསུངས་ནས་ཞལ་ནས། ཁྱེད་རྣམས་ཀྱིས་ང་ལ་རྡོ་རྗེ་འཆང་ངམ་སངས་རྒྱས་བྱང་སེམས་གང་རུང་ཞིག་གི་སྤྲུལ་པ་ཡིན་སྙམ་པ་དེ་ང་ལ་དེ་དད་པ་ཡིན་ཏེ་གསུངས་ཏེ། ཁྱེད་རང་ཚོ་གིས་བལྟས་ན་ང་དང་ནས་རྡོ་རྗེ་འཆང་འདྲ་བོ་ཅན་གྱི་དང་སངས་རྒྱས་ཚར་མཁན་ཅན་གྱི་གི་སྤྲུལ་སྐུ་བྱས་ནས་ང་མི་གཅིག་གི་ལུས་བླངས་མར་སླེབས་འོང་རྒྱུ་ཅིག་ཡིན་སྣང་ཤར་རྒྱུ་ཅན་དེ། ཁྱེད་རང་ཚོ་གིས་ང་ལ་དད་པ་ཆེ་ཐལ་ཁུ་རྒྱུ་དང་དག་སྣང་ཆེ་ཐལ་ཁུ་སོང་རྒྱུ་དེ་འདྲའི་ཅན་གྱི་སྐད་ཆ་ཅིག་རེད་གསུངས་པ་རེད། དེ་ཡིན་ན་ཡང་དེ་འདྲའི་ཁ་གིས་བཤད་ན་ཆོས་ལ་ལོག་ལྟ་དེ་ལས་ཆེ་བ་མེད་གསུངས་ཏེ། མི་ལ་རས་པ་ཁོང་རྡོ་རྗེ་འཆང་རང་རེད། སངས་རྒྱས་ཚར་རྒྱུ་དེ་འདྲའི་ཅན་གྱི་རེད་ཟེར་ནས་ལབ་པ་དེ་ངོ་མ་ཆོས་ལ་ལོག་ལྟ་དེ་བས་ཀྱང་ཆེ་བ་མེད་གསུངས་ནས། དེ་ཁོང་གི་བཀའ་ཅན་གྱི་ཚུལ་དེ་འདྲའི་གསུངས་པ་རེད་གསུངས་ནས། ཆོས་ལ་ལོག་ལྟ་དེ་ལས་ཆེ་བ་མེད། རྒྱུ་མཚན་གང་ཡིན་ཟེར་ན། ངས་དང་པོ་མཐུ་དང་སེ་ར་ལ་བརྟེན་ནས་སྡིག་པ་ཚབས་པོ་ཆེ་ནི་བསགས་འཕྲལ་ངེས་པར་དམྱལ་བར་སྐྱེ་བ་ལས་ནི་མེད་སྙམ་ནས་ནི་སྒྲུབ་པ་ལ་སྙིང་རུས་ཕུར་ཚུགས་སུ་བྱས་པས། དེ་ནས་གསང་སྔགས་ཀྱི་ཐབས་ཟབ་པའི་གནད་ཀྱིས་རྒྱུད་ལ་ཡོན་ཏན་ཁྱད་པར་གྱིས་སྐྱེ་བ་ཡིན་གསུངས་ཏེ་ལན་དེ་བཏབ་པ་རེད། དེ་ནས་ཁྱེད་རང་ཚོ་གིས་ང་དང་ནས་རྡོ་རྗེ་འཆང་ཆེན་རེད་ཟེར་ན་ཆོས་ལ་ལོག་ལྟ་རེད་ཟེར། ཁྱེད་རང་ཚོ་རྒྱུ་མཚན་ག་རེ་ཟེར་ན། རྡོ་རྗེ་འཆང་ཆེན་འདྲ་བོ་ཅིག་དང་སངས་རྒྱས་ཟེར་མཁན་ང་ཡིན་ན། ངས་མཐུ་དང་སེ་ར་ལྷག་ནས་མི་བསད་བསྡད་ཀྱི་རེད་པས་གསུངས་རེད། ཁོང་གིས་མཐུ་དང་སེ་ར་ཕབ་ནས། མཐུ་ལྷག་སེ་ར་ཕབ་ནས་ཉི་མ་གཅིག་ལ་མི་རྟ་35བསད་པའི་གི་སྡིག་ཅན་ཞིག་རེད་བ། ཚེ་སྟོད་ལ་ཁོང་། ད་རྡོ་རྗེ་འཆང་གི་མཐུ་བྱས་ནས་མི་རྟ་35བསད་བསྡད་ཀྱི་རྡོ་རྗེ་འཆང་ཅིག་ཡོད་རེད་པས་གསུངས་པ་རེད། མི་རྟ་35ལ་མཐུ་བརྒྱབ་སེ་ར་ཕབ་ནས་བསད་བཞག་མཁན་ཅིག་གི་སངས་རྒྱས་བྱང་སེམས་ཅིག་ཡོད་རེད་པས་གསུངས་རེད། དེ་ཡིན་པའི་རྒྱུ་མཚན་ཁྱེད་རང་ད་རུང་སངས་རྒྱས་ཀྱི་དེ་འདྲའི་མཛད་དགོས་སར་སོང་ན་ལོག་ལྟ་དེ་ལས་སྐྱེ་བ་མེད་པ་རེད། སངས་རྒྱས་ལ་ལོག་ལྟ་རེད་ལ་ཆོས་ལ་ཡང་ལོག་ལྟ་རེད་གསུངས་པ་རེད། དེའི་ཐོག་ནས་མར་གསུངས་པ་རེད། དེ་འདྲའི་མ་རེད་གསུངས་རེད། ང་ཚེ་སྟོད་སོ་སོ་སྐྱེ་བོའི་ཕྱི་མ་གང་ལྡན་གྱི་གང་ཟག་གང་ཡང་མི་ཤེས་པ་ཅིག་ཡིན་པའི་རྒྱུ་མཚན་གྱིས་ངས་མཐུ་ལ་ལྷག་སེ་ར་ཕབ་མི་རྟ་35ཉི་མ་གཅིག་ལ་བསད། དེ་བསད་པའི་རྒྱུ་མཚན་དེ་ལ་བརྟེན་ནས་ང་སྡིག་པ་ཆེ་ཐལ་གྱིས་ཁུར་ནས། ད་ང་མ་འོངས་པ་ན་དེ་སྔའི་ཕན་ཆད་ངས་མི་རྟ་35ཤ་ལན་དགྲ་ལན་ལེན་དགོས་ཚད་ལེན་ཚར་སོང་སྟེ། ད་ཕྱིན་ཆད་ང་ག་བར་འགྲོ་དགོས་སུ་ལམ་འགག་དེར་གཅིག་ལྟ་འོང་དུས། ངས་མི་རྟ་35བསད་པའི་གི་རྒྱུ་དེ་ལ་བརྟེན་ནས་འགྲོ་ས་དམྱལ་བ་མ་གཏོགས་མེད་པ་ཅིག་བརྒྱ་ཆ་100ཐམ་པ་སྟོང་ཐམ་པ་གི་ཐོག་དེ་དེ་ཆོད་འོང་དུས། དེ་ནས་ང་དེ་དམྱལ་བའི་གི་ལས་དང་རྒྱུ་འབྲས། དམྱལ་བའི་གི་སྡུག་བསྔལ་དང་ཚོར་བ། དེ་ཉམས་སུ་མྱོང་ཐབས་རྩ་ནས་མེད་པ་དང་མྱོང་མི་ནུས་པའི་གི་འཇིགས་སྐྲག་དེ་ལ་བརྟེན་ནས། དེ་ནས་ང་འགྱོད་པ་བྱས། བྱས་ཟིན་པའི་གི་སྡིག་པ་ཐམས་ཅད་ལ་འགྱོད་པ་དེ་བྱས། སྔ་རྗེས་སྡིག་པ་ཁོང་དུ་བཏང་སོང་ད་ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོ་ཡོངས་སུ་བྱས། དེའི་རྗེས་ནས་བཟུང་སྟེ་ད་ནས་བཟུང་སྟེ་ཕྱིན་ཆད་ནས་བཟུང་སྟེ་ལ་ངས་དེ་ལྟ་བུ་མི་བྱེད་པའི་གི་སྡོམ་པ་ཡོངས་སུ་བླངས་ཏེ། ཕྱིན་ཆད་སྲོག་ལ་བབ་ཏུ་མི་བགྱིད་ལ་ད་ནི་མི་བགྱིད་སེམས་ལ་དམ་བཅའ་ཡོངས་སུ་བཟུང་ཁོང་གི་སྙིང་རུས་བྱས། རྒྱུ་མཚན་དེ་ལ་བརྟེན་ནས་སྙིང་རུས་ཀྱི་སྒྲུབ་པ་ཚད་ལྡན་བྱས། སྒྲུབ་རྒྱུ་ཅན་གྱི་དམ་པའི་གི་ཆོས་ནི་གསང་སྔགས་ཐབས་ཟབ་མོ་ལ་གནོད་པའི་རྒྱུ་མཚན་ལ་བརྟེན་ནས་ཧ་ལས་པའི་གི་གསང་སྔགས་ཟེར་མཁན་དེ་སྡིག་སྒྲིབ་སྦྱོང་བ་སྤོང་བ་བྱེད་པ་དང་། སངས་རྒྱས་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་རང་རྒྱུད་ལ་ཚུར་སྒྲུབ་པ་དང་སྡུད་པ་ཡོངས་སུ་བྱེད་པ་ལ་ཧ་ལས་པའི་གི་ནུས་པ་ཁྱད་པར་ཅན་གྱི་གསང་སྔགས་ཐབས་ཟབ་མོའི་གི་གསང་སྔགས་པའི་ཆོས་འདི་ལ་ཡོད་པ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཤི་མ་ཚར་བར་དམྱལ་བ་ལ་སྐྱེ་མ་ཚར་གོང་ནས་སྔོན་བསགས་ཀྱི་ཉི་མ་གཅིག་ལ་མི་རྟ་35བསད་པའི་སྡིག་སྒྲིབ་ཙམ་དུ་མ་ཟད་ཚེ་རབས་ཐོག་མེད་ནས་ད་ལྟའི་བར་དུ་བསགས་པའི་གི་ལས་སྡིག་པ་མཐའ་དག་དེ་ཡོངས་སུ་སྦྱོང་ཚར་ནས། འབྲས་བུ་སངས་རྒྱས་ཀྱི་བསྟན་པ་གི་སྟེང་སྐུ་བསྟན་པ་ཡེ་ཤེས་ལ་སོགས་པའི་གི་འབྲས་བུ་དུ་གྱུར་ཤེས་ཟིན་པ་ཅན་དེ་དེའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཅན་གྱི་ཡིན་གྱི་མ་གཏོགས། དང་ནས་སངས་རྒྱས་ཡིན་པ་ཅན་གྱི་གི་སེམས་ཅན་ཐམས་ཅད་བསད་འགྲོ་དུ་མི་མཐུ་ལྷ་ལྡན་མི་དེ་འདྲ་ཅན་གྱི་མིན་གསུངས་ནས་དེ་རྗེ་བཙུན་རིན་པོ་ཆེ་ཞལ་ནས་དེ་འདྲའི་གསུངས་འདུག་གསུངས་ཁྱད་པར་དུ་བཤད་པ་ཡིན་གསུངས་རེད། ཁྱེད་རང་ཚོ་གིས་དེ་ལྟ་བུ་ཅིག་བཟོ་དགོས་ཀྱི་རེད་གསུངས། ཁྱེད་རང་རྣམས་ལ་ཆོས་ལ་སྙིང་རུས་མི་ནུས་པས་ལས། ལན་གསུངས་དུས་ཙ་ནས་ཁྱེད་རང་ཚོ་གིས་ད་ལྟ་ཆོས་ལ་སྙིང་རུས་ཤིག་ཐུབ་ཀྱི་མི་འདུག་བ་གསུངས། ད་ཁྱེད་རང་ཚོ་ཟེར་ན་ཧ་ང་རང་ཚོ་རེད། རང་རེ་ང་རང་ཚོ་སུ་གཅིག་གིས་ད་ལྟ་སྙིང་རུས་ཤིག་ཐུབ་ཀྱི་ཡོད་མ་རེད་བ། ཆོས་ལ་སྙིང་རུས་ཐུབ་ཀྱི་ཡོད་མ་རེད། ཆོས་ལ་སྙིང་རུས་མི་ཐུབ་པའི་རྒྱུ་མཚན་ག་རེ་རེད། ལས་རྒྱུ་འབྲས་འདི་ལ་ཡིད་ཆེས་བྱེད་ཐུབ་ཡོད་མ་རེད། རྒྱུ་མཚན་དེ་རེད། གལ་སྲིད་ལས་རྒྱུ་འབྲས་ལ་ཡིད་ཆེས་དེ་བྱས་ན། སྡིག་པ་དང་སྡུག་བསྔལ་གྱི་ལས་ལ་མི་སྐྲག་པ་དེ་དུད་འགྲོ་འདྲ་ཡིན་ན་མ་གཏོགས་གཅིག་པུ་མི་སྐྲག་མཁན་མི་སྲིད་པ་རེད་ད། ཁ་ཙམ་ཟུག་འོང་སར་སོང་ནས་ང་ཚོ་སྤྲང་ཚེ་ཤོར་ནས་ཁ་ཙམ་ཟུག་པའི་དུས་སྐབས་ན་ཚ་ཟེར་གྱི་མི་ནུས་ནས་ཚ་ཕོག་ཤོར་བསྡད་མཁན་ཤ་སྟག་ཡིན་པ། དམྱལ་བ་དང་ངན་སོང་གི་སྡུག་བསྔལ་ལ་ལས་རྒྱུ་འབྲས་འདི་ལ་ཡིད་ཆེས་ཀྱི་ཡོད་ན་དམྱལ་བ་ཚ་གྲང་གི་སྡུག་བསྔལ་ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་ལ་ཚ་ཕོག་མི་ཤོར་མཁན་དང་དེ་ལ་འཇིགས་སྐྲག་མི་བྱེད་མཁན་གྱི་སུ་ཡོད་རེད། དེ་ནི་དུད་འགྲོ་ནི་མ་རེད། ད་དེ་རང་སེམས་རང་གི་ཐོག་ལ་ཚུར་ཕར་ནས་ལྟོས་དུས་ད་དེ་བརྒྱ་ཆ་100་རེད། ད་ལྟ་ཆོས་སྒྲུབ་རྩ་ནས་བྱེད་དགོས་བྱེད་དགོས་བསམ་ནས་40་འདས་50་འདས་བྱེད་ལོང་རྩ་ནས་མ་རེད། བྱེད་པ་དང་ཆོས་སྒྲུབ་པའི་དུས་མ་འཇོག་གོང་ནས་བར་དོའི་ལམ་ལ་སླེབས་ཚར་སོང་མཁན་ག་ཚོད་ག་ཚོད་ཡོད་པ། དེའི་ལམ་འགག་ལ་གོམ་པ་སྤོ་བཞིན་པ་ཡིན་པ་ང་རང་ཚོ་འདི་གི་འཕྲིན་སྟེགས་ཐོག་ལ་ད་1000་ཡར་མར་ཚར་གྱི་ག་ཚོད་ཡོད་པ་ཐམས་ཅད། དེ་གི་ཉེར་ལེན་གང་ལ་ཐུག་བསྡད་ཡོད་ཟེར་ན་ལས་རྒྱུ་འབྲས་ལ་ཡིད་ཆེས་མ་བྱས་པའི་རྒྱུ་མཚན་རེད་གསུངས་པ་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ཀྱིས་བཤད་ན་བརྒྱ་ཆ་100་དེ་གི་དགེ་བ་སྒྲུབ་པ་ལ་རེ་བ་རྒྱག་མི་ཤེས་མཁན་གྱི་དུད་འགྲོ་ཞིག་བདེ་བ་སྒྲུབ་ཐུབ་ཀྱི་བདེ་བ་ལ་རེ་བ་རྒྱག་ཐུབ་ཀྱི་ཡོད་དེ། དུད་འགྲོ་ལས་འདས་པའི་འཇིག་རྟེན་མེད་ཅེས་དུ་ཕར་ལ་སྨྲ་ཤེས་མཁན་ཚུར་ལ་དོན་གོ་མཁན་ཅིག་གི་གང་ཟག་ཅིག་གིས་བདེ་བ་ལ་རེ་བ་མི་རྒྱག་མཁན་སྡུག་བསྔལ་ལ་འཇིགས་སྐྲག་མི་བྱེད་པ་རྩ་ནས་སྲིད་ཀྱི་མ་རེད་དེ། དེ་མི་སྲིད་པའི་རྒྱུ་མཚན་དེ་སྙིང་རུས་མི་ནུས་པའི་རྒྱུ་མཚན་ཐམས་ཅད་ཐུག་ས་དེ་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་མ་ཤེས་པ་དང་བྱེད་མ་ཚར་བའི་རྒྱུ་མཚན་རེད་གསུངས་པ་རེད། རྗེ་བཙུན་མི་ལ་རས་པ་ཁོང་འདི་འདྲའི་གི་ཅིག་སོ་སོ་སྐྱེ་བོ་ཐམས་ཅད་ཀྱི་བསམ་ཡུལ་ལས་ཡོངས་སུ་འདས་ཟིན་པའི་གི་སྤྱོད་པ་རླབས་པོ་ཆེ་སྒྲུབ་པ་སྙིང་རུས་ཅིག་འདི་ག་ནས་བྱུང་རྒྱུ་ཡིན་ཟེར་ན། ལས་རྒྱུ་འབྲས་ལ་ཡིད་ཆེས་ཆེ་བའི། ལས་རྒྱུ་འབྲས་ལ་ཡིད་ཆེས་ཆེ་བའི་རྒྱུ་མཚན་རེད། ལས་རྒྱུ་འབྲས་འདི་ལ་ཡིད་ཆེས་དེ་ཆེ་བའི་རྒྱུ་མཚན་གྱིས། ད་ང་ཤི་མ་ཚར་གོང་མི་རྟ་35་བསད་པའི་སྡིག་པ་འདི་ཐ་མ་སྦྱོང་ཚར་བ་ཅིག་མ་བྱས་ན་ང་འགྲོ་ས་དམྱལ་བ་མ་གཏོགས་ད་གོམ་པ་གང་འགྲོ་ས་ཅིག་མེད་བསམ་པ་ཅན་གྱི་དེའི་ཐོག་དེ་ཆོས་འོང་རྒྱུ་ཐམས་ཅད་ཀྱི་ཐུག་ས་དེ་ལས་རྒྱུ་འབྲས་ཡིད་ཆེས་འདི་རེད། དེ་གི་ལས་རྒྱུ་འབྲས་ཡིད་ཆེས་འདི་ཡོད་ཚར་དུས་ཙམ་ཁོང་མི་རྟ་35་བསད་པའི་སྡིག་པ་སྦྱོང་བ་ཞེས་པ་ལ་དཀའ་ངལ་མེད་པ་ཅིག་དང་འཛེམ་བག་མེད་པ་ཅིག་དང་སྙིང་རུས་ག་ཚོད་དགོས་ན་ཡང་ད་སྲོག་དམར་པོ་འབེན་ལ་བཙུགས་ཐུབ་མཁན་ཅན་གྱི་དེའི་ཐོག་ནས་དེ་ནི་སྙིང་རུས་དེ་ངང་བ་ཤོར་ཁུག་གི་རྒྱུ་དེ་ལ་བརྟེན་ནས་བྱུང་གི་ཡོད་རེད། སྙིང་རུས་དེ་ལ་བརྟེན་ནས་སྟོབས་ཀྱིས་བརྟན་པའི་སྟོབས་ཀྱི་སྒོ་ནས་སྙིང་རུས་དེ་རྒྱུ་བྱས་པ་ལ་བརྟེན་ནས། ཨ་ནི་སངས་རྒྱས་རང་ཉིད་ཤི་མ་ཚར་གོང་ནས་སངས་རྒྱས་ཀྱི་འབྲས་བུ་ཐམས་ཅད་ཐོབ་ཚར་སོང་མཁན་ཅིག་གི་འབྲས་བུ་ཐོབ་པའི་རྒྱུ་ཡང་འོ་དེ་འདྲའི་ཞིག་ནས་བྱུང་དགོས་པ་ཅན་གྱི་ཡིན་དུས། ད་ཁྱེད་རང་ཚོ་དང་ང་རང་ཚོ་གང་ཟག་ཐམས་ཅད་སུ་འདྲ་པོ་ཅིག་མི་ལ་རས་པ་རྒྱུ་འབྲས་གཉིས་ལ་ཡིད་ཆེས་པ་ནང་གི་ཡིད་ཆེས་དེ་ང་རང་ཚོ་རྒྱུད་སུ་ལ་སྐྱེ་ཐུབ་ན། དམ་པའི་ཆོས་སྒྲུབ་པ་ཞེས་པ་ལ་དཀའ་སྤྱད་དང་སྙིང་རུས་དེ་མི་ལ་རས་པ་ཁོང་འདྲ་པོ་དེ་བྱུང་ཐུབ་པ་བརྒྱ་ཆ་100་རེད། ཁོང་ལྟ་བུ་གི་དཀའ་སྤྱད་སྙིང་རུས་དེ་སུ་གི་མདུན་དེ་ལ་ཁོང་ལྟ་བུ་གི་མཆོག་ཐུན་མོང་གི་དངོས་གྲུབ་དེ་ཐོབ་རྒྱུ་ཡོད་པ་བརྒྱ་ཆ་100་རེད། དེ་འདི་རྩ་བ་ཐུག་ས་ཐམས་ཅད་དེ་ད་ལས་རྒྱུ་འབྲས་འདི་ལ་ཡིད་ཆེས་ཡོད་དུ་མེད་པ་འོ་དེ་ལ་ཐུག་བསྡད་པ་ཅིག་དེ་འདྲ་རེད་གསུངས་པ་རེད། དེ་འདི་རྒྱུ་འབྲས་ལ་སྙིང་ཐག་པ་ནས་ནི་ཡིད་ཆེས་བྱས་ན་ང་བའི་སྙིང་རུས་དེ་འདྲ་སོ་སོ་སྐྱེ་བོའི་སྙིང་རུས་ཅིག་ཀུན་ལ་འོང་གི་རེད་གསུངས་ཏེ། ང་འདྲ་པོ་ཅན་ཅིག་ད། ཆོས་སྒྲུབ་པ་བྱེད་པ་ལ་སྙིང་རུས་བྱེད་པ་དང་དཀའ་སྤྱད་སྙིང་རུས་འདི། སོ་སོ་སྐྱེ་བོ་ཐམས་ཅད་ཀྱི་བསམ་ཡུལ་ལས་འདས་དགོས་པ་ཅན་སོ་སོ་སྐྱེ་བོ་སུ་གིས་བཟོ་མི་ཐུབ་པའི་རྒྱུ་མཚན་ཐམས་ཅད་ཐུག་ས་དེ་ང་ལྟ་བུའི་གི་རྒྱུ་འབྲས་ལ་ཡིད་ཆེས་མེད་པ་དེ་རེད་གསུངས་པ་རེད། ང་ལྟ་བུའི་རྒྱུ་འབྲས་ལ་ཡིད་ཆེས་བྱས་ན་ང་ལྟ་བུའི་གི་དཀའ་སྤྱད་སྙིང་རུས་ལ་བཟོ་ཐུབ་པ་བརྒྱ་ཆ་100་རེད་གསུངས་པ་རེད། འོང་བ་འདུག་རྒྱུ་མཚན་དེ་ཙམ་ན་ཡོན་ཏན་ཡང་རྒྱུད་ལ་སྐྱེས་པས་ན་རྡོ་རྗེ་འཆང་ངམ་སངས་རྒྱས་བྱང་སེམས་ཀྱི་སྤྲུལ་པ་ཡིན་ནོ་སྙམ་པ་ཡང་ཡོང་བ་འདུག་གསུངས་འདུག་ང་ལྟ་བུའི་གི་རྒྱུ་འབྲས་ལ་ཡིད་ཆེས་ཀྱིས་བཤད་ན་ང་ལྟ་བུའི་གི་དཀའ་སྤྱད་སྙིང་རུས་དེ་མི་འབྱུང་བ་ཐབས་རྩ་ནས་མེད་པ་འོང་བ་བརྒྱ་ཆ་100་རེད། མི་འབྱུང་འགྲོ་ས་ཡོད་མ་རེད། མི་ལ་རས་པ་ང་ལྟ་བུ་ཅིག་གི་དཀའ་སྤྱད་སྙིང་རུས་ཅན་གྱི་གང་ཟག་ལ་ད་མཆོག་ཐུན་མོང་གི་དངོས་གྲུབ་ང་ལྟ་བུ་ཅིག་གིས་མི་འབྱུང་བ་འགྲོ་ས་རྩ་ནས་མེད་པ་ཅན་གྱི་རེད་གསུངས་རེད། ཁོང་ལྟ་བུའི་གི་འབྲས་བུ་ཅན་གྱི་ད། ལྟ་སྤྱོད་ཀྱི་གྲུབ་པ་ཐོབ་གྲུབ་རྟོགས་པ་དེ་རང་རྒྱུད་ལ་ཐོབ་ན། སོ་སོ་སྐྱེ་བོ་སུ་འདྲ་ཅིག་གིས་བལྟས་ན་འོ་འདི་བོ་སངས་རྒྱས་ཀྱི་སྤྲུལ་པ་ཅན་གྱི་རེད་འདུག་འདི་བོ་བྱང་སེམས་ཀྱི་སྤྲུལ་པ་དངོས་ཡིན་ས་རེད་བསམ་པ་ལྟ་བུ་ཅིག་མི་ཡོང་བའི་ཐབས་རྩ་ནས་ཡོད་མ་རེད། ཡོང་བ་བརྒྱ་ཆ་100་རེད་གསུངས་པ་ཅིག་རེད། སུ་གིས་བཟོས་ན་སུ་ལ་བྱུང་རྒྱུ་རེད་གསུངས་པ་རེད། རྒྱུ་མཚན་དེས་ན་ཁོང་གིས་དང་པོ་སྡིག་པ་བསགས་པར་དམྱལ་བ་སྐྱེ་ངེས་པའི་གི་བློ་ཐག་ཆོད་པ་རྒྱུ་འབྲས་ལ་ཡིད་ཆེས་པ་ལས་བྱུང་བ་ཡིན་གསུངས་ཏེ། རྗེ་མི་ལ་རས་པ་ཁོང་གི་སྐུ་ཚེ་སྨད་ལ་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་བྱུང་དགོས་པ་དེ་གང་ལ་བརྟེན་ནས་བྱུང་བ་རེད། ཁོང་གི་བར་དུ་དཀའ་སྤྱད་དང་སྙིང་རུས་ཁྱད་པར་ཅན་དེ་ལ་བརྟེན་ནས་བྱུང་བ་རེད། ཁོང་གི་དཀའ་སྤྱད་དང་སྙིང་རུས་ཁྱད་པར་ཅན་དེ་ག་ནས་བྱུང་བ་རེད་ཟེར་ན། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་པ་དེ་ལས་བྱུང་བ་རེད། ལས་རྒྱུ་འབྲས་ཀྱི་ཡིད་ཆེས་དེ་མེད་ཚར་ནས་བཟུང་སྟེ་ཆོས་ལ་དཀའ་སྤྱད་སྙིང་རུས་འོང་ཐབས་ཡོད་མ་རེད། ཆོས་ལ་དཀའ་སྤྱད་སྙིང་རུས་དེ་འོང་ཐབས་མེད་ཚར་ནས་བཟུང་དེ་ལ། འོ་ད་ཐར་པ་དང་ཐམས་ཅད་མཁྱེན་པའི་གི་འབྲས་བུ་ཟེར་བ་དེ། ད་ཅི་ལོ་རྒྱུས་ཙམ་རེད་མ་གཏོགས་རང་གི་ཁ་ཡོད་ལག་སྟེང་ད་འོང་རྒྱུ་མེད་པ་བརྒྱ་ཆ་100་རེད་གསུངས་པ་རེད། རྒྱུ་འབྲས་ལ་ཡིད་ཆེས་པར་བྱུང་བ་ཡིན། རྒྱུ་མཚན་དེ་ལ་བརྟེན་ནས་ཆོས་ལ་སྙིང་རུས་མཛད་པས་ན་ཁོང་གི་དཀའ་སྤྱད་དང་སྙིང་རུས་ཀྱི་རྣམ་ཐར་འདྲ་བ་ནི་རྒྱ་བོད་གཉིས་ཆ་ན་ཡང་དཀའ་བ་ཡིན་གསུངས་ཏེ། ད་རྒྱ་གར་འཕགས་པའི་ཡུལ་དུ་བོད་གངས་ཅན་གྱི་ལྗོངས་དུ་ད་ལྟའི་བར་དུ་ལ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ས་ཡི་རྡུལ་དང་མཉམ་པ་ཅན་སངས་རྒྱས་ཟིན་པའི་གི་གང་ཟག་ས་ཡི་རྡུལ་དང་མཉམ་པ་ཅན་བྱུང་ཚར་བ་ཅན་གྱི་རེད་དེ། དེ་དཀའ་སྤྱད་སྙིང་རུས་དེ་སོགས་ཐམས་ཅད་སྒྲུབ་དགོས་ན་ད་ལུས་རྟེན་གཅིག་གི་སྟེང་དུ་དཀའ་སྤྱད་སྙིང་རུས་སྒྲུབ་དགོས་ན་ད་མི་ལ་རས་པ་ལྟ་བུའི་གི་རྣམ་ཐར་དཀའ་མོ་རེད་གསུངས་རེད། ངོ་མ་རེད། ད་དེ་ལྟོས་དང་། ཀྱི་ཚེ་འདིའི་སྟེང་དུ་ལ་སངས་རྒྱས་འགྲོ་མཁན་དུ་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། དེ་ཚོ་ཐམས་ཅད་ཀྱི་ཀྱི་ཚོགས་བསགས་དགོས་དང་སྒྲིབ་པ་སྦྱོང་དགོས་དེ་སྐྱེ་བ་གྲངས་མེད་མང་པོ་གི་སྔོན་ནས་ཚོགས་བསགས་ཚར་ཨ་ཡིན་ཅི་ཧ་གོ། ཤེས་སྙིང་རུས་དེ་སྐྱེ་བ་སྔ་མ་ཐམས་ཅད་ནས་བྱས་ཚར་ནས་འབྲས་བུ་དེ་ལུས་རྟེན་འདིའི་སྟེང་དུ་རྗེས་ནས་ཐོབ་འོང་གི་ཡོད་ན་སུས་ཧ་གོ་དེ་ཅི་ཧ་མི་གོ་བ་ཅིག་རེད། ད་མི་ལ་རས་པ་དེ་འདྲས་ཅིག་རེད་ཟེར་གི་ཟ་ཟེར་ས་རྩ་ནས་ཡོད་མ་རེད། ཁོང་ལ་གཞན་ཅི་མེད་ན་ཡང་སྡིག་པ་གཞན་དག་ཅི་མེད་ན་ཡང་ཉི་མ་གཅིག་ལ་མི་རྟ་35་བསད་པའི་སྡིག་པ་དེ་ཡོད་རེད་བ། ད་དེ། དེའི་ལུས་རྟེན་ཁོའི་སྟེང་དུ་ལ་མི་རྟ་35་ཉི་མ་གཅིག་ལ་བསད་པའི་སྡིག་པ་ཁོ་རང་གིས་བཟོས་རེད། མཆོག་ཐུན་མོང་གི་དངོས་གྲུབ་ཀྱི་དེའང་ཁོ་རང་ལུས་རྟེན་དེའི་སྟེང་དུ་བཟོས་པ་རེད་བ། འོ་དེ་ལྟ་བུ་ཅན་གྱི་ནི་ད་རྒྱ་བོད་གཉིས་ལ་དཀའ་མོ་རེད་གསུངས་པ་རེད། དེ་ལྟ་བུ་ཡིན་དུས། རྒྱུ་མཚན་དེས་ན་ལས་རྒྱུ་འབྲས་ཀྱི་ནི་གནས་འདི་དག་སྙིང་ཐག་པ་ནས་ཡིད་ཆེས་ཤིང་། དུས་དང་རྣམ་པ་ཐམས་ཅད་དུ་དགེ་བ་ཕྲ་མོ་ཚུན་ཆད་ནི་དམ་པ་གསུམ་གྱིས་ཟིན་པའི་སྒོ་ནས་ཅི་ནུས་སུ་སྒྲུབ་གསུངས་པ་ཅན་ཡིན་དུས། ད་ང་རང་ཚོ་གི་དངོས་གནས་ཅིག་བདེ་བ་འདོད་པ་ལ་རེ་བ་ཡོད་མཁན་ཅིག་གི་སྡུག་བསྔལ་མི་འདོད་པ་ལ་དོགས་པ་ཡོད་མཁན་ཅིག་རང་གིས་རང་ལ་རེ་དོགས་བྱེད་ཐུབ་མཁན་ཅིག་འགན་ཤ་བྱེད་དགོས་བསམ་མཁན་གྱི་གང་ཟག་ཅིག་ཡིན་ཚ་ནས་བཟུང་དེ་ལ་བྱིས་པའི་གི་ཚུལ་དང་བྱིས་པའི་གི་གནས་མ་ནོར་བ་ངོ་མ་དེ། ངོ་མ་དེ། ད་ལས་རྒྱུ་འབྲས་ཀྱི་གནས་ལུགས་འདི་རེད། འདི་ལ་ཡིད་ཆེས་ག་ཚོད་འདུག་ལས་རྒྱུ་འབྲས་དང་རང་སེམས་གཉིས་པོ་དེ་འབྲེལ་བ་ག་ཚོད་གྲུབ་འདུག་དེ་རང་སེམས་རང་ལ་གསལ་ནུས་པ་དང་ལྐོག་ཏུ་མ་གྱུར་པ་ཡིན་དུས་དེ་ལ་ཚུར་ལྟོས་ནས་དེ་དེའི་ཐོག་ནས་གོམ་པ་སྤོ་དགོས་རྒྱུ་ཅན་རེད་གསུངས་རེད། འདི་ལྟ་བུའི་གི་ཡིད་ཆེས་ག་ཚོད་ཡོད་པ་དེའི་སྟེང་དུ་ད་དགེ་བ་ཕྲ་མོ་ཙམ་ལ་ཡང་མི་གནོད་སྙམ་དུ་བརྙས་བཅོས་མི་བྱ་བ་སྤོང་ཅི་ཐུབ་བྱེད། དགེ་བ་ཕྲ་མོ་ཙམ་གྱིས་མི་ཕན་བསམ་ནས་བརྙས་མི་བྱ་བ་བརྙས་བཅོས་མི་བྱེད་པ་ལ་བླང་ཅི་ཐུབ་བྱས་ནས། མདོར་ན། དགེ་བ་ཕྲ་མོ་ཅི་ལྟར་བྱས་པ་དམ་པ་གསུམ་གྱིས་རྩིས་ཟིན་པ་ཞིག་ཐུབ་དགོས་རེད་མ། དམ་པ་གསུམ་གྱིས་རྩིས་མ་ཟིན་པའི་དགེ་བ་ཐམས་ཅད་ནི་འཁོར་བའི་གི་བདེ་སྡུག་གཉིས་ཀྱི་ནང་ནས་དེ་ནི་འཁོར་བའི་གི་བདེ་འབྲས་མཐོ་རིས་གསུམ་གྱི་བདེ་འབྲས་ཙམ་མྱོང་བྱེད་ཅིག་ཏུ་འགྱུར་གྱི་མ་གཏོགས་ཐར་པ་དང་ཐམས་ཅད་མཁྱེན་པའི་འབྲས་བུ་ཐོབ་བྱེད་ཀྱི་རྒྱུ་ནི་མི་འགྱུར་ལ། ཐར་པ་དང་ཐམས་ཅད་མཁྱེན་པའི་གི་འབྲས་བུའི་བདེ་བ་དེ་ཉམས་སུ་མྱོང་དགོས་བསམ་ན་དེ་ཐོབ་བྱེད་སྤྱོད་པའི་རྒྱུ་ནི་དགེ་རྩ་ནི་དགེ་བ་ཁོ་ན་ཡིན། དགེ་བ་ཡོད་ཚད་ཐམས་ཅད་ཡང་མི་འགྱུར་ཏེ་དམ་པ་གསུམ་གྱིས་རྩིས་ཟིན་པའི་དགེ་བ་ཁོ་ན་འགྱུར་དགོས་པ་ཡིན་དུས་ཙང་ནས་ད་དམ་པ་གསུམ་གྱིས་རྩིས་ཟིན་པ་བྱ་རྒྱུ་དཔེ་མ་སྲིད་སྦྱོར་བ་སེམས་ཤིང་དངོས་ཀྱི་དམིགས་པ་མི་རྗེས་ལ་བསྔོ། ཟིན་པའི་དགེ་རྩ་དེ་བྱེད་ཐུབ་དགོས་ཀྱི་རེད་གསུངས། ཁྱད་པར་དུ་ཡང་དགེ་རྩ་ཐམས་ཅད་དང་དགེ་སྡིག་གཉིས་པོ་གང་ཡིན་ཀྱང་བཤད་ཟིན་སྤྱོད་པའི་རྒྱུ་ཡི་རྩ་བ་ས་གནས་འདྲ་པོ་དེ་ཀུན་སློང་ལ་རག་ལས་དགོས་པ་ཅན་གྱི་ཡིན་དུས་ད་དེ་ཀུན་སློང་དེ་བཅོས་དགོས་རྒྱུ་དང་ཀུན་སློང་བཟང་པོ་ཅིག་གིས་བྱུང་ན་ནི་ཁ་ཚོན་རྒྱལ་པོ་ང་ལས་ནོར་གྱི་སྲན་མ་སྤར་གང་དེ་སངས་རྒྱས་ཀྱི་ལ་དད་པ་རྩེ་གཅིག་ཏུ་གཏོད་ཅིང་ཕུལ་བ་ལ་བརྟེན་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་བསྐལ་པ་གྲངས་མེད་མང་པོ་ལ་ཡང་སྤྱོད་རྒྱུ་བྱུང་བ་འོ་དཔེ་དེ་ལྟ་བུ་ཅན་གྱི་ཡིན་དུས་ཙང་ནས་དེ་དམ་པ་གསུམ་གྱིས་རྩིས་ཟིན་པ་བྱ་རྒྱུ་གལ་ཆེ་བ་དེའི་ནང་ནས་ད་སྦྱོར་བ་སེམས་བསྐྱེད་ད། ཀུན་སློང་འོ་སྦྱོར་བ་སེམས་བསྐྱེད་དེ་དེ་ནི་ཧ་ལས་པའི་གི་གལ་ཆེ་ཤོས་གསུངས་པ་རེད། གལ་ཆེ་ཤོས་ཡིན་གསུངས་པ་རེད། ཅི་ནུས་སུ་སྒྲུབ་གསུངས་རེད། དེ་ཟིན་པ་གཅིག་གི་སྒོ་ནས་དགེ་རྩ་ཆེ་ཕྲ་ཅི་བསྒྲུབས་ན་དེ་ནི་ཐར་པ་ཐམས་ཅད་མཁྱེན་པའི་འབྲས་བུ་འཁོར་གསུམ་འཁོར་བའི་གི་བདེ་འབྲས་ཙམ་ལ་ཟད་དགོས་མ་ཡིན་པར་སངས་རྒྱས་མ་ཐོབ་བར་དུ་ལ་དེ་མི་ཟད་ཡོངས་སུ་གསུངས་པ་ཅིག་ཡིན་དུས་ཟད་མི་ནུས་པ་དེ་འདྲའི་འགྲོ་གི་རེད་གསུངས་རེད། སྡིག་པའི་ལས་ཕྲ་རགས་ཙམ་ལ་ཡང་སྲོག་ལ་བབ་ཀྱང་མི་བྱ་སྙམ་དུ་དམ་བཅའ་བརྟན་པོ་ལེན་ཐུབ་དགོས་ཀྱི་རེད་གསུངས། ད་ཁ་སང་གོང་ནས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་སེམས་ཅན་དོན་བྱེད་ཀྱི། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་སོགས་ནི་ད་བླང་རྒྱུ་དགེ་བ་རྣམ་པ་10་ཡོད་པའི་རྒྱུ་མཚན་གྱིས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་རྣམ་པ་10་ལེན་རྒྱུ་ཡོད་རེད། སྡིག་པ་མི་དགེ་བ་10་སྤོང་རྒྱུ་ཡོད་པའི་རྒྱུ་མཚན་དེ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་རྣམ་པ་10་ལེན་རྒྱུ་ཡོད་རེད། དེ་12་པོ་དེ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་རྣམ་པ་10་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་རྣམ་པ་10་ཚུལ་ཁྲིམས་20་ཐམ་པ་ཐམས་ཅད་དེ་ཡང་སྦྱོར་བ་སེམས་བསྐྱེད་དམ་པས་ཡོངས་སུ་ཟིན་པ་བྱས་པ་ཡིན་ན་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་20་ཐམ་པ་བསྲུང་རྒྱུ་ཡོད་པ་ཐམས་ཅད་དེ་ལྟ་བུའི་གི་གནད་འགག་དེ་ཤེས་པ་བྱས་ནས་ཆོས་སྒྲུབ་མཁན་གང་ཟག་ནི་སྒྲུབ་སྟངས་དང་སྒྲུབ་པའི་ཐབས་ལ་ཡོངས་སུ་ཤེས་པ་དང་མ་རྨོངས་པ་ཅིག་བྱེད་རྒྱུ་གལ་ཆེ་ཤོས་ཅིག་ཡིན་པ་ཡིན་ཏེ། དེ་འདྲའི་ཐབས་ལ་མ་རྨོངས་པའི་སྒོ་ནས་དེ་ནི་འབད་པས་ཅི་ནུས་སུ་བྱ་དགོས་ཀྱི་རེད་གསུངས་རེད། ཕྱིན་ཆད་སྲོག་ལ་བབ་ཀྱང་མི་བྱ་གི་དམ་བཅའ་ཡོངས་སུ་བཟུང་དགོས་ཀྱི་རེད་གསུངས་རེད། ནངས་པར་མལ་ལས་ལྡང་བའི་གི་ཚེ་ཡང་ཕྱུགས་ལུག་ལྟར་ལ་ཕྱུགས་ལུག་ལྷས་ལས་ལྡང་བ་ལྟར། དེ་ནི་ཧར་གྱིས་ལངས་ནས་མི་འགྲོ་བར་མ་ནངས་དེ་ནི་བློ་ལྷོད་ཀྱིས་གློད་གསུངས་པ་རེད། ད་ཞོགས་ཀས་ཡར་ལངས་འོང་དུས་རྩ་ནས་བ་ཕྱུགས་དང་ར་ལུག་ཐམས་ཅད་ཡར་ལངས་འོང་ས་ལྟ་བུ་ཅིག་བྱས་ནས། ཡར་ལངས་ཚར་དུས་ཅི་བསམ་འདི་བསམ་མེད་པ་ནི་ཁ་ཐུག་ཅིག་ལས་བཟོ་ངའི་སྟེང་དུ་འགྲོ་རྒྱག་རྒྱུ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ཡར་ལངས་མ་ཐག་ནས་བཟུང་སྟེ། རང་གི་ཉལ་ས་གི་ནང་ནས་ཡར་སྟོད་ལངས་བྱས་ཡོང་བའི་གནས་ནས་ལྷོད་ཀྱིས་གློད་ནས་ལྷོད་ལྷོད་བྱས་ནས་འདུག་ནས། ཡར་ལངས་མ་ཐག་ནས་བཟུང་སྟེ་རང་གི་སེམས་ནང་དུ་ན་རང་གིས་རང་ལ་ཚུར་ཅིག་བལྟས་ནས་ཁ་ནང་དུ་ལོག་ནས་རང་གི་རྒྱུད་ལ་ལེགས་པར་བརྟག་དཔྱད་ཅིག་བྱེད་དགོས་ཀྱི་རེད་གསུངས་རེད། བརྟག་དཔྱད་བྱེད་སྟངས་ག་འདྲ་རེད་ཟེར་ན། མདང་སུམ་རྨི་ལམ་དུ་ནི་སྡིག་པ་བྱུང་བ་ལ་ཡང་འགྱོད་པ་དང་བཤགས་པ་བྱ་གསུངས་ཏེ། མདང་སུམ་རྨི་ལམ་དགེ་སྡིག་བཟང་ངན་ག་རེ་བཏང་འདུག། གལ་སྲིད་རྨི་ལམ་སྡུག་པོ་འདྲ་བོ་ཅན་དེ་ཅིག་སྲོག་བཅད་པ་རྐུ་བྱས་པ་མི་ཚངས་པ་སྤྱོད་པ་ལ་སོགས་པ་མི་དགེ་བཅུ་དང་འབྲེལ་ཆད་སྤྱོད་པའི་དེ་འདྲའི་གི་ཅིག་རྨི་ལམ་དེ་ཞིག་གཏོང་འདུག་ན། དངོས་སུ་སྦྱོར་བ་ལག་ལེན་གྱི་སྤྱོད་པ་དང་མ་རེད་དེ། སྤྱོད་པ་ལག་ལེན་མིན་ན་ཡང་རྨི་ལམ་ཚུན་ཆད་ཀྱིས་བསྡུས་པ་ཡིན་ན་ཡང་དེ་ལའང་འགྱོད་པ་དྲག་པོའི་སྒོ་ནས་བཤགས་འགྱོད་བྱེད། རྨི་ལམ་དེ་བཅོས་པ་བྱེད་དགོས་ཀྱི་རེད་གསུངས་རེད། གལ་ཏེ་རྨི་ལམ་དེ་ནི་དགེ་བ་འདྲ་ཅིག་བྱུང་འདུག་ན་དགའ་བ་སྒོམ་ཞིང་དགེ་བ་ཡོད་ཚད་ཐམས་ཅད་ཡང་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན། དེ་ལ་ཐོབ་དགོས་བསྔོ་དགོས་བསམ་པ་ལྟ་བུའི་བསྔོ་སྨོན་བྱེད་དགོས་ཀྱི་རེད་གསུངས་སེམས། དོན་དུ་ལ་བསྔོ་གསུངས་རེད། དེ་རིང་གི་ནི་ཉི་མ་འདི་ལ་ངས་དེ་མཚམས་མཚམས་ལ་ད་དེ་རིང་གི་ཉི་མ་འདི་ད་ལས་རྒྱུ་ཅན་ཐམས་ཅད་བརྗེད་ནས་རེད་བ། ཞོགས་ཀས་སྡོང་པོ་ཡར་ལངས་འོང་དུས་ཙ་ནས་དེ་རིང་གི་ཉི་མ་འདི་ལ་ངས་མཐའ་ཡས་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་ལ་དཀར་པོ་དགེ་བ་ཨོཾ་མ་ཎི་པདྨེ་ཧཱུྃ་གཅིག་མ་གཏོགས་མ་ཐོན་སྒྲུབ་པའི་ནུས་པ་དང་ཁོམ་ལོང་མེད་ན་ཡང་ངས་དེ་སྒྲུབ་བསམ། མ་ཎི་གཅིག་ཙམ་སྒྲུབ་ཟིན་པའི་དགེ་རྩ་ཅིག་ནི་དེའུ་མར་གྱུར་པའི་སེམས་ཅན་ཐམས་ཅད་སངས་རྒྱས་པའི་ཆེད་དུ་ངས་སྒྲུབ་བསམ་པ་ཅན་གཅིག་གིས་དེ་ནི་ཀུན་སློང་རྣམ་དག་རྩིས་ཟིན་པ་བྱེད་དགོས་ཀྱི་རེད་གསུངས་རེད། དགེ་བའི་ལས་ཅི་ནུས་སུ་སྒྲུབ། ནག་པོ་སྡིག་པའི་ལས་དེ་ནི་བེམ་པོ་སྲོག་ཆགས་ཚུན་ཆད་ལ་བཟུང་སྟེ་ངས་འཚེ་བ་མི་བྱ་བསམ་པ་ལྟ་བུ་བྱེད་ཀྱི། སྡིག་པ་མི་དགེ་བ་བཅུ་དང་འབྲེལ་ཆད་གྱུར་པ་གྱི་ལས་ཕྲ་མོ་ཙམ་ཚུན་ཆད་ནས་བཟུང་དེ་རིང་ངས་སྤོང་གང་ནུས་བྱེད། སྤོང་དགོས་པའི་རྒྱུ་མཚན་དེ་སེམས་ཅན་ཐམས་ཅད་དེ་ནི་སྡུག་བསྔལ་ཐམས་ཅད་དང་བྲལ་བའི་ཆེད་དུ་ལ་ངས་སྤོང་བསམ་པ་ལྟ་བུ་ཅན་གྱི། དེ་འདྲའི་གི་དེ་ནི་བྱང་ཆུབ་སེམས་ཀྱི་ཀུན་སློང་གིས་ཟིན་པ་བྱེད་དགོས་ཀྱི་རེད་གསུངས་རེད། ནག་པོ་སྡིག་པའི་ལས་ཅི་ནུས་སུ་དེ་ནི་སྤོང་བར་བྱའོ་སྙམ་དུ་སེམས་བསྐྱེད། ནུབ་མོ་གི་དོ་དགོང་དགོང་མོ་མར་ཉལ་བའི་གི་ཚེ་ན་ཡིན་ན་ཡང་། དུད་འགྲོ་ཉལ་བ་ནང་གི་ལྷོད་སེ་མར་ཉལ་ནས་འཐམ་རྒྱབ་པ་དེ་འདྲའི་བྱེད་རྒྱུ་ཡོད་མ་རེད་གསུངས་རེད། ནུབ་མོ་ཉལ་བའི་ཚེ་ཡང་དྲན་མེད་དུ་ལྷོད་པས་མི་ཉལ་བར། མར་དུ། ད་ཅི་ཉལ་སའི་ནང་ལ་མར་བསྡད། མ་ཉལ་བའི་གི་སྔ་རོལ་ནས་བསྡད་ནས་སྔར་བཞིན་དུ་ཡང་ད་ཅི་ཟེར་བ་ནང་གི་བཞིན་དུ་རང་གི་སེམས་ལ་རང་གི་ཚུལ་གྱིས་བལྟས་ནས་བརྟག་དཔྱད་ཅིག་གཏོང་། ད་ནངས་ནམ་སད་པ་ནས་ད་ལྟ་ཉལ་ཁང་ནང་ལ་མར་ཉལ་བའི་གི་འགོ་བརྩམས་པ་ཉིད་ཀྱི་བར་དུ་ན་ལ་དུས་ཚོད་དེའི་ནང་ལ་ངས་ག་རེ་ངས་དེ་བྱས་འདུག་དེ་རིང་དགེ་བ་ག་རེ་བྱས་འདུག་སྡིག་པ་ག་རེ་བྱས་འདུག་དགེ་སྡིག་ལུང་མ་བསྟན་གསུམ་གྱི་ལས་བྱ་བ་སྤྱོད་པ་སོགས་ཅི་བྱུང་འདུག་རང་སེམས་རང་གིས་དེ་ནི་བརྟག་དཔྱད་རེ་གཏོང་དགོས་ཀྱི་རེད་གསུངས་རེད། ག་རེ་ངས་དེ་རིང་གི་ནི་ཉི་མ་དེ་རིང་ལ་དེ་ལ་སྙིང་པོ་ཅི་ལེན་འདུག་ལས་དགེ་བ་ཅི་ལྟ་བུ་ཞིག་བསྒྲུབས་འདུག་བརྟག་དཔྱད་བྱེད། བརྟག་ཞིང་དཔྱད། བརྟག་ཞིང་དགེ་བའི་ལས་ག་དེ་ཨོ་ཙི་འདྲ་བོ་ཅིག་འགྲུབ་འདུག་འདོན་པ་འདྲ་བོ་ཚར་སྒོམ་ཤོས་འདྲ་བོ་བྱུང་འདུག་ན་འགྲུབ་པ་འདུག་ན་དེ་ལ་དགའ་བ་སྒོམ། མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སྒྲུབ་དགོས་པ་ཅིག་ཡིན་པས་ན་ད་ངས་སེམས་ཅན་ཐམས་ཅད་དོན་དུ་བྱས་པའི་དགེ་བ། སེམས་ཅན་ཐམས་ཅད་ཀྱི་ཆེད་དུ་བྱེད་དགོས་པའི་དགེ་རྩ་ཡིན་དུས་སེམས་ཅན་ཐམས་ཅད་ལ་ཐོབ་དགོས་བསྔོ་དགོས་བསམ་ནས་བསྔོ་བ་བྱས་ན་ཡང་དེ་བསྔོ་བ་ཞེས་ཁ་བཞོ་ཆོག་ཆོག་ཅིག་རེད། ག་རེ་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་རྐང་ཚད་དུ་བཟོས་ཡོད་པའི་དགེ་རྩ་དེ་སེམས་ཅན་ཐམས་ཅད་ཕར་བགོ་བཤའ་རྒྱག་པ་ལ་ཐོབ་དང་མི་ཐོབ་ཀྱི་སེམས་ཁྲལ་རྩ་ནས་ཡོད་མ་རེད། བསྔོ་བ་བྱས་པ་ཙམ་གྱིས་ཐོབ་འགྲོ་གི་རེད་གསུངས་རེད། འོ་བྱེད་པའི་དུས་སུ་ནི་དགེ་བ་བྱེད་པའི་དུས་སུ་དགེ་བ་འདི་ང་རང་རང་གི་ཆེད་དུ་ཡིན་བསམ་ནས་བྱེད། སེམས་ཤེས་དམ་པས་རྩིས་མ་ཟིན། བྱས་ཚར་བའི་མཐའ་མ་ན་ལ་ད་ང་རང་གི་ཆེད་དུ་བཟོས་སེམས་ཅན་ཐམས་ཅད་ཀྱི་དོན་དུ་མ་བཟོས་པའི་དགེ་བ་ནི་སེམས་ཅན་ཐམས་ཅད་ཐོབ་པར་ཤོག་བསྔོ་བ་ད་དེ་མགོ་སྐོར་རེད་བ། སྐྱག་རྫུན་རེད་བ། ཞ་རྫུན་རེད། དཔེར་ན་ལྟོ་ཕོར་པ་གང་བཟོ་རྒྱུ་ནི་ང་རང་རང་གི་འཐུང་རྒྱུ་ཅན་དུ་བཟོ་ནི་ཕོར་པ་གང་གི་སྐྱིད་ཚང་ཚང་ཁོ་རེ་འཐུང་མོ་རེ་འཐུང་ཨེ་འདི་འཐུང་ཟེར་ན་ཁྲམ་བཏང་རེད་བ། སེམས་ཅན་ཐམས་ཅད་རག་གི་མ་རེད་བ། ཁོ་ལ་རག་གི་མ་རེད་བ། མོ་ལ་རག་གི་མ་རེད་བ། གང་ཟེར་ཁོས་འཐུང་རྒྱུ་ཅིག་བཟོས་ཡོད་མ་རེད། ང་རང་འཐུང་རྒྱུ་ཅིག་བཟོས་པ་དེ་དང་གཅིག་པ་རེད། འོ། ཁྱོད་ཕོར་པ་གང་མ་གཏོགས་སྐྱིད་རྒྱུ་མེད་ན་འདི་ཡོད་ཚད་ཐམས་ཅད་ང་ཚོ་ཐུན་མོང་གི་ཆེད་དུ། ཁོང་ཚོ་གི་འཐུང་ཡ་ཆེད་དུ་ཁྱོད་འདི་སྐྱིད་ལྟོ་འདི་ཤོག་བསམ་པ་ལྟ་བུ་ཅིག་ཡོད་ན་དེ་ཤོག་ཚར་དུས་འོ་ད་ཁོ་རེ་ནང་དེ་འཐུང་དེ་ཟོ་ཟེར་དུས་ཁོང་ཚོའི་ཆེད་དུ་བཟོས་རྒྱུ་དེ་ཁོང་ཚོ་ལ་རག་གི་རེད། དེ་བདེན་པ་གྱུར་པ་འོ་དཔེ་དེ་ནང་བཞིན་དུས་ད་རག་ལས་ས་དེ་བསྔོ་བ་དམ་པས་རྩིས་ཟིན་དུ་མི་འདུག་བསྔོ་བ་གི་རྒྱ་ཐེབས་དང་མི་ཐེབས། བསྔོ་བའི་ཁ་བཞོ་གཏུག་ཏུ་མི་གཏུག་ཟེར་བ་དེ་བཞོ་བ་སེམས་ཅན་དམ་པ་སྔོན་དུ་འགྲོ་ཚར་དུ་མ་ཟད་དེ་ལ་རག་བསྡད་ཡོད། རག་ལས་བསྡད་ཡོད་གསུངས་ནས་ད་མཁས་པ་དམ་པ་ཐམས་ཅད་ཀྱིས་གོང་མ་ཐམས་ཅད་ཀྱིས་གསུངས་འདུག་རྒྱུ་མཚན་དེ་རེད། དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་བཟོས་དགོས་རྒྱུ་ཅིག་ཡིན་ན་བསྔོ་བའི་སྐབས་སུ་སེམས་ཅན་ཐམས་ཅད་ཕར་བགོ་བཤའ་བྱེད་པ་ལ་ཡང་དཀའ་ངལ་རྩ་ནས་མེད་པ་ཐོབ་འགྲོ་གི་རེད། བསྔོ་བ་ལས་སླ་པོ་ཅན་གྱི་རེད། ང་རང་གཅིག་པུ་ཆེད་དུ་བཟོས་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྩ་ནས་མ་བཟོས་པའི་དགེ་བ་དེ་ད་མཐའ་མ་ན་ལ་ཅི་ཟེར་ན་ཁྲམ་གཏམ་རེད། ང་རང་གཅིག་པུའི་ཆེད་དུ་བརྐུས་བསྡད་རྒྱུ་ཅན་གྱི་ཆུ་ཕོར་པ་གང་དེ་ཁོ་རེ་ནང་ད་ཁྱེད་ཚོ་ཆེད་དུ་བཟོས་དགོས་ཡོད་འདུག་བྱས་ན་ནི་སྐྱག་རྫུན་རེད་བ། དེ་ལྟ་བུ་ཅིག་འགྲོ་གི་རེད་གསུངས་རེད། གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་བྱ། གལ་སྲིད་མི་དགེ་བའི་གི་ལས་བྱས་པ་འདུག་ན་ནི་ང་དེ་ངན་སོང་ནས་ད་ང་དེ་རིང་བྱུང་མ་སོང་བསམ་ནས་འགྱོད་བཤགས། ངས་དེ་རིང་གི་ཉི་མ་དེ་ལ་རང་གིས་རང་བརླག་འདུག་སྙམ་དུ་འགྱོད་པ་བྱས་ནས་ད་མི་དགེ་བ་མ་གཏོགས་དགེ་བ་འདྲ་པོ་གང་ཡང་ཐོན་མི་འདུག་ན་ནི་འགྱོད་སེམས་བྱས། ང་རང་གིས་ང་རང་ལ་བཀའ་རྒྱུག་གཏོང་ཆད་པ་འདྲ་པོ་གཅོད། མ་འོངས་པ་ན་མི་བྱ་བའི་དམ་བཅའ་འདྲ་པོ་བཞག་དེ་འདྲ་བྱས་ནས་བརྟག་དཔྱད་རེ་གཏོང་དགོས་རེད། ཞོགས་ཀས་ཡར་ལངས་ཁ་ཡང་རང་སེམས་ལ་རེ་རེ་བརྟག་མར་ཉལ་ཁ་ལ་མཐའ་མ་རེ་རེ་བརྟག་མཐའ་མ་ཉི་མ་རེ་རེ་ལ་གཅིག་ དུས་ཚོད་གཉིས་རེ་དེ་འདྲ་དུས་སྐབས་གཉིས་རེ་ལ་རང་གི་རང་སེམས་ལ་བརྟག་དཔྱད་གཏོང་རྒྱུ་གལ་ཆེན་པོ་རེད་བསམ་རེད། ད་གལ་ཆེ་བའི་ནང་ནས་ཆེ་བ་ཧ་ལས་པའི་གི་ཡག་ཤོས་དེ་ན་དྲན་པས་ཟིན་པ་བྱེད་དགོས་གི་རོ། ད་ལྟ་ལུས་ངག་གཉིས་ཀྱི་བྱ་བ་ག་རེ་བྱེད་པ་དེ་ལྟ་བུའི་དྲན་པས་ཟིན་པ་ཅན་གྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་བྱེད་རྒྱུ་དེ་གི་དེ་ནི་སྦྱོར་བ་སེམས་བསྐྱེད་ཀྱི་རྩིས་ཟིན་པ་ཅིག་དངོས་གཞི་དམིགས་པ་མེད་པ་རྗེས་བསྔོ་བའི་རྩིས་ཟིན་པ་ཅིག་དེ་དམ་པ་གསུམ་པོ་ཚང་ཚང་པ་ཅིག་ཡིན་དགོས་ཀྱི་ཡོད་རེད། དེ་ནི་སྙིང་ཐག་པ་ནས་ནི་བཤགས་པ་དང་ནི་ཕྱིན་ཆད་དེ་ལྟར་མི་བྱ་སྙམ་དུ་ནི་སྡོམ་སེམས་ཡང་དག་པར་བླངས་ནས་སྡོམ་པ་བླངས་ནས་དམ་བཅའ་བཞག་དགོས་ཀྱི་རེད་གསུངས་རེད། དེ་ནི་དུས་དང་རྣམ་པ་ཐམས་ཅད་དུ་དྲན་དང་ཤེས་བཞིན་དང་མ་བྲལ་བའི་སྒོ་ནས།